ཁོང་ཁྲོ་ལ་ཤུགས་ཆེ་ཆུང་འདྲ་མི་འདྲ་འདུག་ཁོང་ཁྲོ་རིགས་གཅིག་ཁོ་རང་ཆུང་ཆུང་དེ་འདྲ་ཡིན་ན་ཏོག་ཙམ་ཞིག་སྐྱེས་ནས་སོ་སོའི་གི་ཨ་ནི་ལུས་ངག་གི་རྣམ་འགྱུར་ཐོན་མ་ཐུབ་མཁན། ཡང་ཁོང་ཁྲོ་རིགས་གཅིག་གིས་རྦད་དེ་ཁོང་ཁྲོ་ཟ་ཡོང་དུས་རང་དབང་མེད་པའི་ཐོག་ནས་ཕ་གི་གཞན་ལ་བཤད་དགོས་ཡ་ཚིག་རྩུབ་པོ་བཤད་དགོས་ཡ་རྡུང་དགོས་ཡ་དེ་འདྲས་ཀྱི་རྣམ་འགྱུར་ཐོན་བསྡད་མཁན། རིགས་གཅིག་གིས་བརྡུངས་ནས་ཡང་བསད་མ་ཕོད་མཁན་ཅིག་ཡོད་རེད། ད་ཁོ་ཤུགས་ཆེ་ཆུང་འདྲ་མི་འདྲ་ཡོད་དེ་འདྲས་ཡོད་རེད། ཡང་རིགས་གཅིག་ལ་ཁོ་ཕ་གི་ཁོ་རང་གི་ཁོང་ཁྲོ་ཟ་ས་དེ་ལ་ད་ཁོང་ཁྲོ་བརྩེགས་ས་ནི་པ་བསད་གཏུབ་བྱེད་ཀྱི་ཡིན་ལབ་ཡོད་རེད་དེ། ཡང་མི་གཞན་དག་འཁྲིས་སླེབས་འོང་ན་ལམ་སང་ཡང་ཁོ་ཁོང་ཁྲོ་དེ་ཤུགས་དེ་ཕར་སླེབས་མ་ཐུབ་མཁན། ད་ཁོང་ཁྲོ་ཤུགས་ཆེན་པོ་ཅིག་ལངས་ཡོང་དུས་ས་ནས་རིགས་གཅིག་ལ་ཧ་ཅང་གི་ཤུགས་ཆེན་པོ་ལངས་ཡོང་དུས། ཁོ་ལ་ཨ་ལས་ཁོ་རང་གི་ཁོང་ཁྲོ་ཟ་ས་ཙམ་མ་ཟད་ཚུར་ཡག་པོ་བྱེད་མཁན་དེ་ཚོ་ལ་ཁོང་ཁྲོ་ཟ་ཡོད་ད། རྦད་དེ་ཁོ་རང་ག་རེ་མཐོང་ནས་ག་རེ་ཐོས་ནས་ཚང་མ་ཁོང་ཁྲོ་ཟ་ཡའི་རྐྱེན་ལ་ཕར་འགྲོ་ནས་དེ་འདྲ་ཡོང་བསྡད་ཡོད་རེད་ད། བྱས་ཙང་། དེ་འདྲའི་བྱེད་དུས་ཙམ་ནས་གང་སྣང་ཐམས་ཅད་ཁོང་ཁྲོ་ཟ་ཡའི་རྐྱེན་ལ་འགྲོ་ཡ་གི་དེ་འདྲའི་གི་ཁོང་ཁྲོ་ཤུགས་ཆེན་པོ་ཞིག་འདུག་དེའི་འབྲས་བུ་དེ་སྨིན་པ་ཡིན་ན་ག་འདྲ་ཞིག་སྨིན་གྱི་རེད་ཟེར་ན། ག་རེ་སྣང་ནས་སྡུག་བསྔལ་གྱི་རྐྱེན་ལ་ཆགས་བསྡད་ཡ་ཅིག་མཐོང་ནས་ཐོས་ནས་ཚང་མ་སྡུག་བསྔལ་ཡོང་ཡའི་རྐྱེན་ལ་ཡང་སྣང་བསྡད་ཡ་ཅིག་དེ་འདྲ་ཅིག་ཡོང་ད་ཡོང་དགོས་ཀྱི་རེད་བ། ད་རྒྱུ་དང་མཐུན་པའི་འབྲས་བུ་གྲུབ་པ་ཡིན་ན། དེ་འདྲ་ཅིག་ཡོང་པ་ཡིན་ན་དེའི་མིང་ལ་ད་དམྱལ་བ་ཟེར་གྱི་རེད། ཕ་གི་མིག་མཐོང་ནས་སྡུག་ཅག་ཅིག་མ་གཏོགས་མཐོང་ཡ་མེད་དེ། ཨམ་ཅོག་ལ་སྡུག་ཅག་ཅིག་མ་གཏོགས་གོ་ཡ་མེད་དེ། ལུས་ཤེས་ལ་སྡུག་ཅག་ཅིག་མ་གཏོགས་རེག་ཡ་མེད་དེ། དེ་འདྲ་གི་ག་རེ་སྣང་ནས་ད་སྡུག་ཅག་གི་ཆ་རེ་མེད་དེ་འདྲ་ཅིག་བྱུང་བ་ཡིན་ན་ད་འདི་ལ་ཨ་ནི་དམྱལ་བ་ཟེར་གྱི་རེད། ད་བཟོ་ལྟ་ག་རེ་ཡོད་ན་མེད་ནས། ད་འདི་ནང་བཞིན་ཕ་གི་དགེ་བ་ལ་ཆ་བཞག་པ་ཡིན་ནས་རྦད་དེ་ནམ་རྒྱུན་མི་སྤྱི་བཏང་གི་བློ་ལ་མ་ཤོང་ཡའི་དགེ་བ་དེ་འདྲ་བསགས་ཡ་ཡོང་གི་ཡོད་རེད། དེ་ནང་བཞིན་ཉམས་ལེན་བྱེད་མཁན་རིགས་གཅིག་ལ་ཡ་གང་སྣང་ཐམས་ཅད་སོ་སོའི་ཉམས་ལེན་ལ་ཡ་འཆར་བསྡད་ཡ་ཅིག་བྱམས་སྙིང་རྗེའི་ཉམས་ལེན་ཤུགས་དྲག་པོ་བྱེད་མཁན་ཁ་ཤས་ལ་ཡ་ག་རེ་མཐོང་ནས་ག་རེ་ཐོས་ནས་ཚང་མ་བྱམས་སྙིང་རྗེ་འཕེལ་ཡའི་རྐྱེན་ལ་འགྲོ་བསྡད་མཁན་དེ་ཡོང་གི་ཡོད་རེད། བློ་སྦྱོང་དེ་ཚོའི་ནང་ལ་དེ་ཉམས་ལེན་བྱེད་སྟངས་གསུང་གི་ཡོད་རེད། ཉམས་ལེན་བྱེད་པ་ནང་བཞིན་བྱས་ནས་ལག་ལེན་འཁྱེར་ནས་དེ་ཡོང་བསྡད་མཁན་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲའི་གི་གང་ཟག་དེ་ལ་དེའི་འབྲས་བུ་དེ་ག་འདྲ་ཞིག་ཡོང་གི་རེད་ཟེར་ན། ད་གང་སྣང་ཐམས་ཅད་བདེ་བའི་རྐྱེན་ལ་ཆགས་ཡ་ཅིག་ད་གཞན་གྱི་བློ་ལ་མ་ཤོང་ཡ་གི་དེ་བདེ་སྐྱིད་ཅིག་ད་ཡོང་ཡ་ཡོད་པ་ད་ཁོ་རྒྱུ་འབྲས་ཀྱི་འགྲོ་སྟངས་ཆགས་འོང་རེད།